བཀྲ་ཤིས་བདེ་ལེགས། བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དམིགས་བསལ་གྱིས་ང་ལྷོ་བྱང་ཨ་མི་རི་ཀ་བཞུགས་མཁན་ལ་ཡིན། ད་དེ་རིང་ངས་འདི་མ་བཟོ་དགོས་དྲན་སོང་ཟེར་ན་ཡང་དོན་གོ་ཐུག་སོང་། ད་ཁ་སང་སྤྱི་ཟླ་དང་པོ་ཚེས་29་2026། སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་འགྲོ་ཡག་གི་མཚམས་བཞག་གི་ཉིན་མོ་ཅིག་ཆགས་འདུག་ཡོད། ད་དེ་རིང་ནམ་སྨད་ཆུ་ཚོད་4་པ། དེ་ནས་ང་ཚོ་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ས་གནས་ནང་གི་འོས་བསྡུ་རྒྱུན་ལས་ཟུར་པ་ཁོང་རྣམ་པ་མར་བློ་བཟང་ཕུན་ཚོགས་ལགས་དང་ཁོང་རྣམ་པ་མར་ཐོན་ནས་བརྙན་ཐོག་ནང་དེ་ནས། ང་ཚོ་ལྷོ་བྱང་ཨ་རི་གི་འོས་མི་གཡུང་དྲུང་བསྟན་འཛིན་ལགས་ལ་ཨ་ནི་གཞི་མེད་སྐྱོན་འཛུགས་ཅིག་གསུངས་སོང་། རྙོག་དྲ་དེ་ཚོ་སྔོན་མ་ནས་ཚར་ཚར་བ་ཞིག་རེད། དེ་གསུང་ཡ་དུས་ཚོད་འདི་ང་དོགས་པ་འདྲ་ཟ་སོང་། གང་ཞིག་ལབ་ན། ད་གནངས་ཉིན་མོ་འོས་ཤོག་གི་དུས་ཚོད་དེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི། ཉི་མ་གཉིས་ཀྱི་ནང་ལོགས་ལ་དེ་ནས་མི་མང་གི་སེམས་འགྱུར་བ་ཐེབས་ཡ་ཡིན་ན་ག་རེ་ཡིན་ན། གནད་འགག་ག་རེ་ཐུག་བསྡད་ཡིན་ན་སྔ་གསལ་མ་ཤེས་ཕྱི་གསལ་མ་ཤེས། དུས་ཚོད་དེ་འདྲའི་འདྲ་པོ་ཅིག་ལ་མར་ཐོན་ཡོང་དུས། ང་ལྟར་འགྲོ་མ། སེམས་ཀྱིས་མ་བཟོད་ནས་མར་ཐོན་དགོས་ཐུག་སོང་། གང་ལགས་ཤེ་ན། སྙིང་རྗེ། ཁོ་རང་འཁྲུངས་ས་བོད་བྱས། ད་ལྟ་འདི་ལ་ཨ་ནི་རྒྱབ་སྐྱོར་ཟེར་དམིགས་བསལ་ཁོང་ལ་གང་ཡོད་མ་རེད། གཅིག་པུ་རེད། ད་བརྙས་བཅོས་འདྲ་བོ་ཅིག་ཚོར་སོང་། ད་བར་དུ་ཁོ་རང་གིས་བོད་རྩ་དོན་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་མང་པོ་བྱས་བཞག་ཡོད་རེད། དེ་བྱས་པའི་རྒྱུ་མཚན་གྱིས་ཁེ་ན་ཌ་རྒྱ་གི་གཞུང་ནང་ལོགས་ལ་ཡིག་ཐོག་སྒང་མང་པོ་བྱས་པའི་རྒྱུ་མཚན་གྱིས་རྒྱ་ནག་གཞུང་གིས་སེང་ཤན་ཟེར་ད་ཉེས་པ་བཀའ་ཆད་གནང་བཞག་ཡོད་རེད། ད་རྒྱ་མི་ལ་མི་དགོས་ཡ་དེ་སུ་རེད་ལབ་ན་གཡུང་དྲུང་བསྟན་འཛིན་དེ་རེད། ང་རང་ཚོ་བོད་མི་ས་ཡ་དྲུག་དགོས་ཡ་དེ་གཡུང་དྲུང་ལགས་རེད། ད་ཁོང་གིས་དེ་འདྲའི་ཅིག་ལས་ཀ་བྱེད་བཞིན་པའི་སྐབས་སུ་ཨ་མ་དེ་བཙོན་ཁང་བདག་བཞག་ཡོད་རེད། ད་དུང་ཡིན་ན་བོད་རྒྱལ་ཁབ་དང་རང་དབང་ཐོབ་ཐང་གི་ཆེད་དུ་ལས་ཀ་ལས་ཀྱི་ཡིན་ལབ་བསྡད་མཁན་ཅིག་དེ་ཡང་ལས་ཁ་སྟོང་པ་མ་རེད། ཡོན་ཏན་ཡོད་ཤག་འཇོན་པོ་ཡོད་བསྡད་པ། ཁེ་ན་ཌ་གི་གཙུག་ལག་སློབ་གྲྭ་ཆེན་པོ་ནང་ལ་སློབ་སྟོན་པ་བྱེད་མཁན་ཞིག་ཕ་བཟང་བུ་ཅིག་ཆགས་བསྡད་རེད། དེ་ང་ཚོ་ངོམ་ཆོག་ཡ་ཅིག་རེད། ཁོང་འདྲ་པོ་ཅིག་ཡིན་ན། དཀའ་ངལ་ག་རེ་འཕྲད་པ་ཡིན་ན་ཁེ་ན་ཌ་གཞུང་གི་སྲུང་སྐྱོབ་ཅིག་ཡོད་བསྡད་པ་རེད། ད་ང་རང་ཚོ་གི་ལྷོ་དང་བྱང་ཨ་མེ་རི་ཀ་ཡོངས་སུ་རྫོགས་པ་གི་ང་ཚོ་འཐབ་རྩོད་ལ་མི་དེ་འདྲའི་འདྲ་བོ་ཅིག་དགོས་ཀྱི་ཡོད་རེད། ཡར་བཏང་དགོས་ཡ་དེ་ང་ཚོ་གི་ལས་འགན་རེད། དེ་ཡིན་དུས་ད་ང་ཚོ་ག་རེ་ལབ་པ་ན། ཕྱི་ལོགས་ལུང་པ་ལ་མི་ཡུལ་སླེབས་དུས་སྐྱིད་པོ་ཡོད་མ་རེད། ག་འདྲ་བྱས་ནས་སྐྱིད་པོ་ཁྱོན་ནས་མ་རེད། སོ་སོ་གི་དཀའ་ངལ་ལ་འཛོལ་བ་ཁྱོན་ནས་མ་རེད། ཡིན་ནའི་བོད་ནང་གི་གཞིས་ལུས་མི་མང་གི་རེ་བ་བཅོལ་ས་དེ་ང་ཚོ་ཕྱི་ལ་ཡོད་མཁན་བོད་པ་རེད། ཁོང་ཚོ་ལ་སྐད་ཆ་བཤད་ཀྱི་ཐོབ་ཐང་ཡོད་མ་རེད། རྩེ་པོ་ཏ་ལ་གདོང་ལ། དགོན་པ་དམར་པོ་གི་གདོང་ལ་རྒྱ་མི་སྐར་མ་5་དར་ལྕོག་བཙུགས་བཞག་འདུག་བ། ང་ཚོ་འདི་སྒང་ལ་ལབ་ཐུབ་མཁན་ཡོད། བཤད་ཐུབ་མཁན་ཡོད་པས། རྒྱ་མི་སྒེར་ལ་ང་ལ་གནོད་པ་བཏང་མ་སོང་། ངའི་ཕ་མ་དང་ངའི་དབུ་ཁྲིད་ངའི་བླ་མ་ཡོངས་སུ་རྫོགས་པ་ལ་སྡུག་པོ་བཏང་། བཏང་ངས་བཏང་ཡ་བཏང་ཚར་རྒྱུ་བཏང་ད་དུང་བཏང་སྟེ་མནར་གཅོད་ནང་མྱངས་དེར། ད་བར་དུ་མི་ཚང་མ་གི་གཏམ་བཤད་ནང་གསུངས་དེ་མི་ཡུལ་ག་རེ་ཟེར་དམྱལ་བ་མི་ཡུལ་ན་མྱངས་བསྡད་པ་ལབ་ཡ་དེ། ང་ཚོ་རེད་པ། དེ་ཡིན་དུས་ངའི་གཟུགས་པོ་ནང་ལ་རྒྱུག་བསྡད་ཡ་ཁྲག་དེ་བོད་ཆོས་ལྡན་ཞིང་ཁམས་དེ་ད་ག་བ་ཅིག་སླེབས་བསྡད་ར་ད། ད་ལྟ་ང་ཚོ་ཁེ་ན་ཌ་གྲོང་ཁྱེར་མི་ཁྲི་ལྷག་ཡོད་རེད། ཁྱོད་ག་རེ་བྱས་ནས་ཐོན་གྱི་ཡོད་དྲན་སྲིད་པ་རེད། ཆོས་རེད། རིག་གཞུང་རེད། རྒྱལ་ཁབ་རེད། ག་རེ་ཡོད་ན་ང་བོད་པ་ཡིན་པ་ཆ་ནས་སྤོབས་པ་ཡོད། རྒྱལ་བ་རིན་པོ་ཆེ་གི་འགན་དེ་ང་རང་ཚོ་ལོ་ཆུང་བ་ལ་ཡོད་རེད། དེ་ཡིན་དུས་ང་ཚོ་གི་མུ་མཐུད་ནས་གནས་དགོས་ཀྱི་རེད། མི་འཐབ་རྩོད་བྱེད་མཁན་ལ་ཡོད་མཁན་ཅིག་དེ་ལ་ལག་གཉིས་ཐལ་མོ་སྦྱར་ནས་ཡར་བཏང་དགོས་ཡ་དང་རྒྱབ་སྐྱོར་བྱེད་དགོས་ཡ་ང་ཚོ་ལས་འགན་རེད། དེ་ཡིན་དུས་ག་ལ། ཁོ་རང་ཨ་མ་རྒྱ་མི་གི་བཙོན་ཁང་ནང་ལ་སྡུག་པོ་ག་འདྲ་བཏང་གི་ཡོད་ད་ངོ་མ་ནས་ཧ་གོ་གི་རེད་བ། བུ་རྒྱལ་ཁབ་ཕྱི་ལོགས་ནང་རྩ་དོན་གྱི་ལས་ཀ་ཞིག་ལས་དུས་མི་གིས་རྐུ་མ་ཟེར་ཉེས་བཙུགས་གི་རེད། བརྙས་བཅོས་བྱེད་ཡོང་གི་རེད། ད་ཁོ་གཅིག་པོ་རེད། ཁེར་ར་མ་རེད། རོགས་པ་ཡོད་མ་རེད་སུ་གཅིག་ང་སེམས་ཀྱིས་མ་བཟོད་ནས་དེ་རིང་འདི་ལ་ཐོན་པ་ཡིན། དེ་ཡིན་དུས་ངས་རྒྱ་ཆེ་མི་མང་ཡོངས་སུ་རྫོགས་པ་དང་དམིགས་བསལ་གྱི་བྱང་ཨ་རི་ ལྷོ་བྱང་ཨ་རི་གཉིས་ལ་ཡོད་པ་བོད་མི་ཡོངས་སུ་རྫོགས་པ་ལ་ཁོང་འདྲ་པོ་ཅིག་ང་ཚོ་ལ་དགོས་ཡ་ཅིག་རེད། དེ་ཡིན་དུས་ག་ལ་ཐུགས་རྗེ་གཟིགས། བསམ་བློ་བཏང་རོགས་གནང་ལ་ཞུ་གི་ཡིན།